ཐོག་མ་དེ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ཡ་ཁ་སང་གི་དང་པོ་དེ་འདི་ལབ་དགོས་དྲན་སོང་། ཁ་སང་ངེད་ཀྱི་བརྙན་ཐུང་ཟེར་གི་དེ་ལ་ཚང་མ་གི་ཁ་ལོ་རེ་ཡོད་ཡག་པོ་འདི་བྱས་ཤག་ཁ་ལོ་རེ་ད་སཔོར་ཊི་སྤྲད་ཤག་ཨ་ནི་ཚང་མ་གི་དཔེ་དགའ་ཤག་རོ། ལྟད་མོ་འདི་ཧང་སང་ཡག་པོ་བཟོས་ཤག་ལབ་ནི་ཡ་ཚང་མ་ལ་ཐུགས་རྗེ་ཆེ་ཡང་གི་སྒོ་ནས་གཅིག་བྱས། ཨ་ནི་ད་མ་དགའ་མཁན་སུ་རེད་ལ་ད། མ་དགའ་མཁན་དེ་ཚོ་ད་རྟག་པ་བཞིན་སྡུག་ཅག་འདྲ་བོ་ཅིག་ལ་སྡུག་ཅག་འདྲ་བོ་ཅིག་བྲིས་ཨེ་འདྲ་བྲིས་ཤག་ད་ང་གཉིས་དེ་བི་ཌི་ཡོ་དེ་བཟོ་ཚར་རྗེས་ལ་ཡ། མི་གཅིག་གི་ཀོ་མེན་ཊི་ལ་ཨེ་འདྲ་བྲིས་ཤག་ཡ། ཁྱོད་རང་གཉིས་ཨེ་འདྲ་ག་རེ་ཟ་ག་རེ་ལབ་དགོས་རེད་ག་རེ་འདི་ཚོ། རྣམ་རྟོག་སློང་མཁན། རྣམ་རྟོག་སློང་མཁན། ཨ་ནི་ཁྱེད་རང་གཉིས་མཉམ་དུ་དངོས་གནས་ཨེ་འདྲ་ཆ་བ་ཤོག་ལོགས་ཀ་ཆ་བ་ཤོག་འགྲོ་ཡ། ཨ་ནི་འགྲོ་ལ་ཤར་བ་ག་རེ་ཀུ་ཅི་ཁྱད་པར་མི་འདུག་ར། ཁྱོད་ལ་སྡུག་ཅག་ལབ་དགོས་ཡ་མི་འདུག་ཨེ་འདྲ་ཁྱོད་ཀྱིས་ཨེ་འདྲ་ལབ་ཚར་ནས་ང་ཚོ་ཨེ་འདྲ་ཆགས་ཀྱི་རེད་ཨེ་འདྲ་མ་བསམ་རོགས་བྱེད། ག་ཅི་ལབ་ན་ང་ཚོ་ཨེ་འདྲ་ཝིག་ད་མེད་ད་ར། ང་ཚོ་འདི་པྲེང་ཇསི་པྲེང་རེད་ད། པྲེང་ང་ཡིན་ཐེངས་མ་དང་པོ་ཁྲ་ཡིན་པྲེང་བི་ཌི་ཡོ་བཟོ་ཡིན་ར། ད་ག་རེ་ཟ་མི་ཚང་མ་པྲེང་ཁྲ་གོ་ར། ད་ང་ཧ་ལམ་མ་སི་ང་ཡིན་གཅིག་པུ་པྲེང་ཁྲ་ནི་ཞི་རང་ཚོ་དཔེ་མི་ལ་གནོད་སྐྱེལ་ན་ལོགས་ཀ་ར། མི་ལ་གནོད་ནས་སྐྱེལ་མེད། ཇསི་ཨེ་འདྲ་ཕན་བྱེད་དུ་ཡ་ད་པྲེང་ཁྲ་པྲེང་བི་ཌི་ཡོ་བཟོ་ཡིན། ཨ་ནི་སྐད་ཆ་གཅིག་འོང་འདི་ལབ་བསམ་སོང་ར། ཨ་ནི་འདི་དགའ་མཁན་དེ་ཚོ་ད་རྟག་པ་བཞིན་ང་གཉིས་ལ་སཔོར་ཊི་སྤྲད་ཡིན་པ་ར། ང་གཉིས་མང་ག་རེ་ཟ། མི་མང་ཅིག་དཔེ་དགའ་བོ་བྱེད་སོང་ར། དགའ་མཁན་དེ་ཚོ་ད་ག་རེ་བཟོ་ནས་སཔོར་ཊི་དཔེ་ཡག་པོ་སྤྲད་འདུག་འོ་དེ་བི་ཌི་ཡོ་དེ་བཟོ་ཚར་རྗེས་ལ་ཕོན་དཔེ་མང་པོ་དཔེ་སླེབས་སོང་ར། སི་ཊྲེན་ཇར་ཕོན་དཔེ་མང་པོ་སླེབས་སོང་། ཨ་ནི་ཚང་མ་གིས་སྐད་ཆ་ཡག་པོ་ཡག་པོ་ལབ་བྱས་དཔེ་སེམས་པ་དཔེ་དགའ་སོང་ར། ཡོད་སེམས་པ་དགའ་སོང་། ཚང་མ་གིས་སཔོར་ཊི་ཡག་པོ་དཔེ་སྤྲད་སོང་། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དཔེ་སེམས་པ་དགའ། མ་དགའ་མཁན་འདི་ལྟ་ནས་སེམས་པ་སྐྱོ་མཁན་ཡོད་ར་ཁ་ལོར་ད། འོ་འདི། འོ་འདི་ད། ག་རེ་ཟ། འོ་འདི་ལབ་བསམ་སོང་། འདི་བི་ཌི་ཡོ་འདི་བཟོ་ཚར་ར། ཨ་ནི་ག་རེ་ཟ། ཨ་མ་གི་ཕོན་སླེབས་སོང་ར། པཱ་ལགས་ཕོན་སླེབས་སོང་ད། འདི་ང་ཡིན་འདི་བི་ཌི་ཡོ་འདི་བཟོ་ཚར་ད། ང་ཡིན་ནོར་འཁྲུལ་ཅིག་ཁ་ཤས་ནང་མི་ལ་ལབ་དགོས་ར། འདི་འདྲ་བི་ཌི་ཡོ་བཟོ་ན་ཡ་ནང་མི་ལ་ལབ་ཡ་བེད་དྲན་པ་བརྗེད། ཨ་ནི་འདི་བི་ཌི་ཡོ་འདི་བླུགས་ཚར་རྗེས་ལ་ཁོང་ཚོ་ཆུ་ཚོད་གཅིག་རྗེས་ལ་ནི་ལྟ་ཡ་གི་ར་འདི་བི་ཌི་ཡོ་འདི་ན། ང་ཡིན་ཨ་ནི་ད་ག་སེ་བསྡད་དུས་ར་པཱ་ལགས་ཕོན་སླེབས་སོང་ར། ངས་པིག་བྱས་ད། ང་ལ་ཕོན་སླེབས་སོང་པཱ་ལགས་ཡ། ཕོན་སླེབས་ར། ག་རེ་བྱེད་ཀྱི་ལབ་སོང་། ཨེ་འདྲ་འདྲ་པྲེང་བི་ཌི་ཡོ་མ་བཟོ་མ་འདུག་ལབ་སོང་ར། ཨ་མ་ངུ་བསྡད་ཤག་ལབ་སོང་། བེ་སེམས་པ་སྐྱོ་ནི་ར་སྙིང་རྗེ། ང་ད་ཡོད་འདི་ཀོན་ཊེན་ཊི་འདི་ད་ཅི་སྣང་བ་འགྲོ་མ་སོང་ལབ་པ། ག་རེ་བྱས་ན་སེམས་པ་དཔེ་སྐྱོ་སྐྱོ་སེམས་པ་དཔེ་སྐྱོ་ལབ་ཤག་སེམས་པ་སྐྱོ་ཅེས་ཆ་མ་སོང་ར། ནང་མི་ཚང་མ་སྙིང་རྗེ་སེམས་པ་སྐྱོ་མེད་ཆ། ཁོང་ཚོ་ཕྱེད་ཀ་ལྟ་ནི་འདི་བྱེད་དོ་སྙིང་རྗེ། ལགས་སྟག་མ་ད་ར་བེད་ཁོང་ཞེན་ར། ཨ་མ་དང་པཱ་ལགས་ལྟ་ཡ་གི་ར་སྙིང་རྗེ། ཨ་མ་བེད་ཁོང་སེམས་པ་དཔེ་སྐྱོ་མེད་སྐྱོ་བེད་ཁོང་མེད་ཆ་ར། ད་སྙིང་རྗེ་ག་རེ་བྱས་ན་ང་ཚོ་སྤུ་གུ་འདི་ཚོ་ཁོང་ཚོ་སྙིང་རྗེ། ཨ་མ་ཁོང་ཚོ་ད་སྙིང་རྗེ་སྤུ་གུ་ང་ཚོ་སྤུ་གུ་འདི་ཚོ་སྐྱིད་པོ་བསྡད་ན་ལོགས་ཀ་མ་ཆ་ཡག་པོ་ཅིག་བསྡད་ན་བསམ་གོ་ར་སྙིང་རྗེ། ཨེ་འདྲ་འདྲ་བི་ཌི་ཡོ་མཐོང་ར་བེད་ཁོང་ཞེ་ཅེ། ཨ་ནི་བི་ཌི་ཡོ་ཀོ་ལིང་སླེབས་སོང་། པཱ་ལགས་ཕོན་བཀའ་བྱེད་ར་བི་ཌི་ཡོ་ཀོ་ལིང་སླེབས་ར། ཨ་མ་བེད་ཁོང་འདི་སེམས་པ་ན་ནི་ངུ་དེ་ཞིག་སྙིང་རྗེ། ཨེ་འདི་མ་བྱེད་ཡ་ལབ་སོང་། བི་ཌི་ཡོ་མ་བཟོ་ལབ་པ། ཨ་མ་ངས་ཨ་མ་ལ་ལབ་པ་ཡ། ཨེ་འདི་ཨ་མ་མ་ཤེས་ལབ་པ། ང་ཚོ་ཨེ་འདི་ད་ག་འདི་པྲེང་རེད་ལབ་པ། རྫུན་མ་རེད། དངོས་གནས་འདི་མ་རེད་ལབ་ཡིན་ར། སྙིང་རྗེ། ཨ་མ་དགོངས་དག་ཞུ་ཡ་ཡིན་ར། ཨ་མ་ལ་དགོངས་དག་པཱ་ལགས་ཨ་མ་གཉིས་ཆ་སྙིང་རྗེ། ང་ཡིན་འདི་ད་ནེག་སི་ཊའིམ་གི་འདི་བཟོ་ཡ་མེད་ལོ། སྐྱིད་པོ་ཡིན་མི་འདུག་ར། First and last. First and last རེད། དྲང་པོ་བཤད་ན་མི་འདུག་དྲང་པོ་བཤད་ན་སྐྱིད་པོ་མི་འདུག་མ་རེད་ད། ད་འདི་གི་དྲང་པོ་ཞུ་མི་མང་ཆེ། ཡ་ཡ་ཡ། ཁོང་ཚོ་སྔོན་ལ་ལབ་ཡ་དེ་གལ་ཆེན་པོ་རེད། ད་རྗེས་ལ་མ་འོངས་པ་ལབ་ཐུབ་མ་རེད། ང་ཚོ་ཡང་འགོ་ནས་བཟོ་གི་ཡོད་མེད་དེ་ཡ། འདི་ལབ་ཐུབ་མ་རེད་ར། ག་ཅི་ན་ན། འདི་མི་གི་ག་རེ་མང་ལ་དགའ་ན་མི་འདུག་ད་ག་རང་བཟོ་དགོས་རེད། ད་ཡུ་ཊུབ་ནང་ལ་ཀོན་ཊེན་ཊི་མི་འདུག་ག་ཅི་ན་ན། མི་ལ་པབ་ལིག་ལ་ང་ཚོ་ཡ་འདི་བྱས་ཨེག་སའིཊ་མེན་ཊི་ཡ་སྤྲད་ག་ལེར་མི་འདུག་པབ་ལིག་ཨེག་སའིཊ་བྱེད་ག་ལེར་ད་ང་ཚོ་དེ་ལ་ཡ་པབ་ལིག་བོར་བྱེད་ཆེད་དུ་བི་ཌི་ཡོ་འདྲ་བཟོས་ན་ལྟ་ཡིན་མ་རེད། སུ་གང་ཞིག་ཡ་ཨེ་འདྲ་འགྲོ་ཡོད་ན་ཏིས་པྲེང་ཨེ་འདྲ་འགྲོ་ཁྲ་ན་ཡ་ཏིས་ཡ་རི་ཡ་ལི་སི་ཊིག་ཚ་དོ་བཟོས་ན་མིན་ན་མི་དགའ་ཡི་རོ། ཨ་ནི་གཅིག་ཡ་ཡ་ཏིས་གཞན་པ་པྲེང་ལ་བྲིས་ན་ང་གཉིས་we are breaking up prank ལ་བྲིས་ན་ཁྱོད་ཚང་མ་ཧ་གོ་རོ། ཨ་ནི་མ་ཏ་ལབ་མི་འདུག་ཨ་ནི་གཅིག་ག་ལ་ཡ་ཀོ་མེན་ཊི་ཊརན་ཨོཕ་བྱེད་དགོས་ཡ་རྒྱུ་མཚན་དེ་ག་རེ་འགྲོ་ཡིན་ལབ་ན་མི་འདུག་དང་པོ་ཡ་ལ་ངས་ཀོ་མེན་ཊི་ཊརན་ཨོན་རེད་ཡ། ཀོ་མེན་ཊི་ངེད་ཀྱི་སྐར་མ་3་སུ་ཡ། མི་ཚང་མ་གིས་བྲིས་ཀྱི་འདུག་ཡ། བི་ཌི་ཡོ་ཆ་ཚང་ལྟ་ཡ་མ་རེད། ཁ་ཐུག་ར་བ་ལྟ་ར། བྲིས་བྲིས་ཡོད་བ་ལ། ཧ་ཧ། It's a prank འདུག་ད། ཁ་ཤས་ཀྱིས་སྐྱག་སྐད་བྱེད་མཁན་འགྲོ་ཡ། ཀེ་པི་ཊལ་ལེ་ཊར་ག་ཡ། Prank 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 ལ་བྲིས་སོ། ད་ང་ཌི་ལིཊ་བྱེད་རེས་བྱེད་ཟེར་ཚང་མ། ཌི་ལིཊ་མ་རེད། ད་ངེད་ཀྱིས་hide from YouTube channel འདྲ་ཅིག་བྲིས་སོ། ད་ངས་མགྱོགས་པོ་མགྱོགས་པོ་འདི་བྲིས་ཡིན་པ། ག་ཅི་ལབ་ན་འདི་གི་སི་པོའི་ལར་བྲིས་འདུག་ཡ། ནེག་སི་བི་ཝར་སི་ལ་ཡ། ཨ་ནི་འོ་འདི་གི་ངེད་ཀྱིས་ག་ཅི་ལབ་ན་ཧའིཌ་བྱས་ཡིན་པ། རྗེས་ལ་ད་དུང་ཧའིཌ་བེད་ཁོར་ངས་ཀྱི་ཡུ་ཊུབ་ཅེ་ནལ་ལྟ་ཡ་མེད་པ་བཟོས་སོང་། ཁོང་ཚོར་དགོངས་པ་མ་ཚོམ་ལ་ང་རྗེས་ལ་སེ་ཊིང་ནང་འགྲོ་བྱེད་མི་འདོད། ཨན་ཧའིཌ་བྱས་ཡིན་པ། ཨ་ནི་འདི་ལ་ཡིན་པ། འོ་འདིར་ད། གལ་སྲིད་ངེད་ཀྱིས་ཀོ་མེན་ཊི་བཞག་པ་རེད་བྱས་ན་མི་འདོད། སི་པོའི་ལར་བྱེད་ཀྱི་འདུག་ཡ། ཚང་མ་ཧ་གོ་འགྲོ་འདུག་ཨ་ནི་པྲེང་འདི་པྲེང་བྱེད་ཀྱི་མི་འདུག་ཨ་ནི་པྲེང་འདི་ཨན་སག་སེས་ཕུལ་བྱེད་འདུག་ངེད་ཀྱི་རྒྱུ་མཚན་ད་ག་རང་ཡིན། ད་ཊརན་ཨོཕ་བྱེད་དགོས་པའི་རྒྱུ་མཚན་ཡ། ཨ་ནི་གཉིས་པ་དེར་ག་ལབ་ཡ་ལབ་ན་ཁ་ཤས་ཀྱིས་ཁྱོད་རང་བིའུ་ཆེད་དུ་ཊརན་ཨོཕ་བྱེད་ཡིན་པ་ལབ་འདུག་ད་འདི་སྐད་ཆ་འདི་ཡ་ཏིས་དམ་ཉིད་ལ་ཡ་སྐད་ཆ་ཆོ་མེད་ཀྱི་འགྲོ་གི་འདུག་ག་ཅི་ལབ་ན། ཡུ་ཊུབ་ནང་སླེབས་ཚར་བའི་རྗེས་ལ་ཡ་བི་ཌི་ཡོ་ག་རེ་བླུགས་ནའི་ད་གོབ་ཏོ་ཡག་པོ་ག་རེ་བླུགས་ནའི་མི་འདུག་བིའུ་ཆེད་དུ་རང་རེད་ར། ཡུ་ཊུབ་པར་སུ་རེད་བྱས་ནའི་མི་འདུག་སུ་འདྲ་བྱས་ནའི་མི་འདུག་འདི་ཨེག་སེབ་མ་བྱེད་མཁན་དུ་སེ་ཡང་འཇོག་ས་འོར་ད་ང་ཚོ་བིའུ་ཆེད་དུ་བྱེད་ཀྱི་མེད་ལབ་ཡ་ཅོ། ཡུ་ཊུབ་བཟོ་ཚར་རྗེས་ལ་ཡ་ང་ཚོ་ཨེ་འདི་འདྲ་བཟོ་དགོས་མི་འདུག་བིའུ་དགོས་མི་འདུག་འདྲ། ཡ་ཡ། ད་འདི་རྫུན་མ་རེད་ད། དངོས་གནས་རྫུན་མ་རེད་ད། ཡུ་ཊུབ་བཟོ་ཚར་རྗེས་ལ། སུ་ལ་བིའུ་དགོས་མ་རེད། སུ་ལ་འདི་ཀོན་ཊེན་ཊི་གསར་པ་སུ་ལ་དགོས་ཡོད་མ་རེད་ལ་ད། རེད་རེད། དེ་ཡུ་ཊུབ་ནང་སླེབས་ཚར་རྗེས་ལ་ཨ་ནི་བིའུ་དགོས་མི་འདུག་ལབ་མཁན་དེ་ང་ལ་དེ་མིང་སྤྲད་དུ་ར། ང་ཧོན་དུ་ཕྱག་འཚལ་ཡོད་ར། དེ་ཧོན་དུ་གནམ་དུ་ཀ་མེན་སྡུག་ཅག་བྲིས་འདུག་གནམ་དུ་ལ་ངས་ང་རང་ཉིད་ཁ་ཁ་ཆེ་གི་ལ་བྲིས་མི་འདུག་ཧོན་དེ་ལབ་ཚར་རྗེས་ལ་ང་ཉི་མ་མཚན་གཅིག་པུ་ར་གཉིད་ཤོར་མ་སོང་ཧོན་དུ་ལ། ཨོ་ད་ཀོ་མེན་སྡུག་ཅག་བྲིས་མཁན་དེ་སྙིང་རྗེ་ཨེ་འདྲ་སྤྲད་ཚར་རྗེས་ལ་ཁོ་ད་ཉལ་ཁོ་རང་མ་སོང་དགོང་དག་ཡ། གཉིད་མ་ཤོར་ཞོགས་ཀས་མ་གཏོགས་ཨེ་འདྲ་ཌི་པི་རེ་ཤན་འགྲོ་རོགས་བྱེད། བདེན་པ། ཨེ་འདྲ་མ་བྲིས་རོགས་བྱེད་ལེ། ཁྱོད་ཚོ་སྡིག་པ་བསགས་ཡོད་དེ་ཨེ་འདྲ་མང་སྡུག་ཅག་སྡུག་ཅག་མང་པོ་མ་བྲིས་མ་བྱེད། སེམས་པ་ཆུང་ཆུང་ཞིག་མ་བསྡད་མ་རེད་ད། འདི་གད་ཁ་བྱས་ན་ཚར་ད་ནི། བུ་ཡ་རབས་བཟོ་རེད་ད། ཁ་ཏམ་ཊ་ཊ་བཱའི་བཱའི་ལས་བྱོས། རྩེད་མོ་ལེ། ཨ་སར་སྤུ་ཙམ་སྤྲད་མ་ཤོག་ཨེ་འདྲ་ལས་ཨེ་འདྲ་གི་འདི་བྱས་ན་ཆོ་མི་འདུག་ང་ཚོ་ཆོས་བྱེད་མཁན་རེད་བ། ཨ་ནི་ག་རེ་ཟ། ལྷ་དང་བླ་མ་ལ་ཡིད་ཆེས་བྱེད་མཁན་ཞིག་རེད་བ། ཨ་ནི་འདི་མི་འདུག་ག་རེ་དགོས་འདི་འདྲ་ཆུང་ཆུང་ཆུང་གི་ཁྱད་པར་འགྲོ་མི་འདུག་ངས་ཧེ་ཊར་ཧེ་ཊར་ལན་ད་ཡུ་ཊུབ་ནང་ལབ་ཡོད་རེད་ད། ཞེའུ་ཞེའུ་ང་ཁྱད་པར་འགྲོ་མི་འདུག་ཡ། ཁ་ཤས་དྲན་གྱི་ཡོད་གི་སྙིང་རྗེ། བར་བར་ཧེ་ཊར་ཧེ་ཊར་ལབ་ནི་མི་འདུག་ཁོང་ཚོ་ཡང་སེམས་པ་ལ་ཞེའུ་རྩེ་ཁ་ལོ་ཁོང་ཚོ་ལ་རྩི་ངེས་ད་ཁོང་ཚོ་ལ་ལན་རྒྱག་ཐོག་བྱེད་མཁན་འདྲ་མ་རེད་ད་ལོ། འདི་མ་ལྟབ་ཁོ་རང་མི་འདུག་ཁོང་ཚོ་གི་ཁྱད་པར་སྤུ་ཙམ་འགྲོ་མ་རེད་ར། ཨ་ནི་གཞན་པ་ག་ལས་རེད་འོང་། འདི་ལས་འདི་ངེད་ཀྱི་བི་ཌི་ཡོ་བཟོས་ཚར་མི་འདུག་ཚང་མ་གི་ཁ་ལོ་སི་ཊེན་ཇར་སི་པེ་ཤ་ལི་མི་འདུག་སྙིང་རྗེ་ང་ལ་རིཆ་ཨའུཊ་བྱེད་ཨིན་སི་ཊ་གྷ་རམ་ནང་ལ་ཡ་ཕོན་ལས་འོང་ང་ལ་བསླབ་བྱ་རྒྱག་ཁ་ཤས་དེ་བི་ཌི་ཡོ་དཀྱིལ་མ་ལྟ་གི་ལྟ་གི་ང་ལ་བསླབ་བྱ་རྒྱག་དུས་ཨེ་འདྲ་མ་བྱེད་བུ་ཨེ་འདྲ་མ་བྱེད་ཡག་པོ་ཡོད་མ་རེད། ཁྱོད་རང་ནོར་འཁྲུལ་བྱེད་དང་དགོངས་དག་ལབ་ལ་སྙིང་རྗེ། བི་ཌི་ཡོ་ཚང་མ་ལྟ་གི་ལྟ་གི་ཡོད། རྐུབ་བར་དུ་ལྟ་ཡ་མ་རེད་ད། མཇུག་བར་དུ་ལྟ་ཡ་མ་རེད་ད། དཀྱིལ་མ་ནས་ད་ངེད་ཀྱིས་ད་ནོར་འཁྲུལ་ཡིན་མདོག་མདོག་བྱེད་ཀྱི་འདུག་ཡ། ཁོང་ཚོས་སྙིང་རྗེ་སེམས་ཁྲལ་བྱེད་རོགས། ང་ལ་དཀའ་ངལ་ཨེ་འདྲ་མང་པོ་འདུག་ཡེ་ཤེས་ཀྱི་ང་ཁ་སང་ཧ་གོ་ས་བི་ཌི་ཡོ་བཟོས་ཡག་པོ་བྱུང་སོང་ཡ། ཚང་མ་ཨེ་འདྲ་ཤ་ཞེན་འདུག་ང་ལ་ཡ། ང་ལ་ཨེ་འདྲ་དགའ་བོ་བྱེད་ཀྱི་འདུག་ང་ལ་ཨེ་འདྲ་བརྩི་གི་འདུག་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ། ང་ལ་ཕོན་བཏང་མཁན་ཆ་ཚང་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡ། ད་ག་ནང་བཞིན་སྙིང་རྗེ་ཁ་ཤས་ཡང་བཏང་མཁན་འཕྲོ་རིཆ་ཨའུཊ་བྱེད་མཁན་འཕྲོ་ཡིན་ནས་བྱེད་སྟངས་མ་ཤེས་མཁན་རྒྱག་རྩིས་ཡོད་རེད། ཚང་མ་ད་ཐུགས་རྗེ་ཆེ་ལབ་ཡ་རོ། ཨ་ནི་སྙིང་རྗེ་ཁོང་ཚོས་སེམས་འཚབ་ཞེ་པོ་སྐྱེས་ཤག་ཡ། དངོས་གནས་རེད་ད། ཨ་ནི་སྦེལ་ཇམ་ནས་ཅོ་ཅོ་གཉིས་ཀྱི་ཕོན་སླེབས་སོང་། སུའིས་ནས་ཅོ་ཅོ་གཅིག་གི་ཕོན་སླེབས་སོང་། ཨ་ནི་ཡ་མོ་གི་ཇོ་ལ་ཨེཌ་ཝར་ཊའིཛ་ཡོད་རེད། འདི་ག་རེ་ཟ་བེག་ཅིག་བཟོས་ད་འདི་ལྷག་རྒྱུ་འདི་སྤུན་ཟླ་ལྷག་རྒྱུ་འདི་ཡ་འོ་འདི་དྲིམ་ས་ཟེར་ཡ། ད་དུང་ཨོར་ཌར་དཔེ་མང་པོ་སླེབས་སོང་། ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡིན། ཁྱེད་རང་ཚོ་ཨེ་འདྲ་བྱེད་རོགས། ང་ཚོ་ཡ་དཀའ་ལས་རྒྱག་གི་འདི་སླེབས་ཡོད་ཡ། ང་ཚོ་མིན་སྙིང་རྗེ་མོ་དཀའ་ལས་རྒྱག་རེད་ཡ། ཚང་མ་མོ་ཟེར་རེད་ཡ། དཀའ་ལས་རྒྱག་མོ་ར་མོ་འདྲ་ཅིག་ཡིན་ན་ཡང་མི་འདུག་དཀའ་ལས་རྒྱག་གི་འདི་སླེབས་ཡོད་འདུག་ག་ལེ་སེམས་ཤུགས་སླེབས་འདུག་ཡ། འོ་འདི་ལ་ཨ་ནི་ཚང་མ་ཐུགས་རྗེ་ཆེ་ལབ། ང་ལ་རིཆ་ཨའུཊ་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་ཡ་ཨ་ནི་པྲེང་ཨེ་འདྲ་བཟོས་མི་འདུག་ད་རྗེས་ལ་ཡ་པྲེང་ཨེ་འདྲ་བཟོས་ན་མི་འདུག་ནང་མི་ལ་ཡིན་གཅིག་མིན་གཅིག་ལབ་དགོས་འདུག་ངེད་ཀྱི་ཡ་མོ་ཅོ་ཅོ་སྙིང་རྗེ་དེ་སེམས་ཁྲལ་ཚ་བོ་ཡོད་རེད་ཡ། སྙིང་རྗེ་མོ་ལ་སེམས་ཁྲལ་དཔེ་བྱེད་ཀྱི་ནམ་རྒྱུན་ཡ། ཨ་ནི་ངས་ཅོ་ཅོ་ལ་ལབ་ཡིན་པ་འདི་རྩེད་མོ་རེད་ལབ་ནས་ཡ་སྙིང་རྗེ་ཅོ་ཅོ་ཡ་ཧར་ཊི་ཨེ་ཊེག་ལ་ཡ་ཕྱིན་ཚར་རོགས། ངེད་ཀྱི་ང་རང་ནང་མི་དང་ངེད་ཀྱི་འདི་ཀུལ་ཚ་བོ་ཡོད་དྲན་འོར་དོ་ག་བ་ཡོད་རེད། ང་རང་ནང་མི་བམ་ཁྱེར་ཏེ་ཨི་ཝན་ངེད་ཀྱི་སྲུ་མོ་དེ་ཚོ་སྙིང་རྗེ་སྲུ་མོ་ང་ལ་ཕོན་ལས། མོ་སྤུན་ཀྱག་བུ་མོ་ཡིན་ངས་ཀུལ་ཚ་བོ་ཡོད་དྲན་འོར་དོ། བམ་ཁྱེར་ཅོ་ཅོ་དངོས་གནས་རེད་ལ་ཅོ་ཅོ་འདྲ་མ་བྱེད་ཨ། ཨེཊ་ལིསཊ་ཧ་གོ་དགོས་རེད། ཨ་མ་ཁོ་ཚོ་ད་ཁ་ཡོད་མ་རེད་ད། ངའི་སྤུན་ཀྱག་བུ་མོ་དེ་ཡིན་ཤི་གི་ཁ་ཆེ་ཚུལ་ལ་ཅོ་ཅོ་ཁ་ཆེ་ང་ད་དར་སི་རྒྱལ་དུ་ས་སྙིང་རྗེ་འདི་ལྟར་རོ། ད་ང་ཚོ་འདི་འདྲ་ད་ག་ལ་བར་ད་འདི་སྨྱོན་པ་འགྲོ་ད་མ་རེད་རོ། དངོས་གནས་ལབ་དགོས་ར། ད་འདི་བི་ཌི་ཡོ་འདི་བླུགས་ཚར་རྗེས་ལ་ཡ་ནང་མི་ཚང་མ་གིས་འདི་ཆེ་ར་སེམས་པ་སྐྱིད་པོ་མེད། ཁོ་ཚོ་ཞེད་འདི་འདིར། ང་རང་ལྟ་ཡིན་ད། ང་བེག་ཁོ་ད་སི་རི་ཡས་འདི་ཚ་དྲགས་ར། བེག་སི་རི་ཡས་ཚ་དྲགས་ཡ་ས་རེད་བསམ་སོང་ར། ང་རང་ཞེད་སོང་ར། ད་ག་རེ་ལབ་ཡིན་ན་བསམ་སོང་ར། བི་ཌི་ཡོ་དེ་ཡང་བསྐྱར་རི་པིཊ་བྱེད་ལྟ་ཡིན་པ་ཡ། ང་རང་ལྟ་ང་མ་སྤྲོ་ཡིན་བྱོས་ཁ་ཅིག་ལབ་ན། མོ་འདི་ནང་མི་གིས་འདི་མ་བྱེད་ཨ་ལབ་ས། ད་འདི་མ་ལབ་མ་གཏོགས་བེག་སི་རི་ཡས་ཚ་དྲགས་ཡོད་ར། ང་ཞེད་སོང་སྡུག་ཅག་ང་རང་ལྟ་ང་མ་སྤྲོ་ཡིན་བྱོས་འདི་བི་ཌི་ཡོ་དེ་ཡ། ཁ་ཅིག་སེམས་པ་སྐྱིད་པོ་མེད་ཆགས་སོང་དངོས་གནས་ཁོ་ར་ཡ། བཟོས་ར། པྲེང་བི་ཌི་ཡོ་བཟོས་ནས་མི་འདུག་ད་ག་རང་ལ་ད་མཇུག་བསྡུར་ད། མིན་སི་པྲེང་རེད་ལ་ལབ་ཡོད་ད། ད་ཡུ་ཊུབ་པར་ཁྱོད་ཚོ་ལྟ་ད་ར་མང་ཆེ་ག་འདྲ་རེད་དོ། ག་རེ་ཟ་འདི་བཟོ་ཡ་ཡོད་མ་རེད། ཁ་ལོ་པྲེང་བཟོ་ཡ་མ་རེད། པྲེང་དངོས་གནས་རི་ཡལ་ལའིཕ་ལ་ཁྲ་ཡོད་ད། རྫུན་མ་ཁྱོད་ཚོ་ལ་ཁ་ཡོད་ལག་ཡོད་བཤད་ཡོད་ད། དཔེར་ན་ཆ་བཞག་ན་བྲེག་ཨབ་ག་ཚོད་ཆགས་ཡོད་ད། བྲེག་ཨབ་པར་1་2་ཁྱོད་རང་ཚོ་མི་འདི་པར་20་བར་དུ་ཡོད་རེད་ད། ད་དུང་སི་ཊིལ་བྲེག་ཨབ་ཆགས་ཡ་མ་རེད། ཡང་པེ་ཆ་ཨབ་ཆགས་ཡང་བྲེག་ཨབ་ཆགས། ཁྱོད་ཚོ་ཡ། དེ་འདྲ་བྱས་ན་ནི་དངོས་གནས་ནོར་འཁྲུལ་རེད་དྲན་གྱི་འདུག་ར། པབ་ལིག་ལ་གོ་བརྡ་ཡོད་ན། ད་ང་ཚོ་གི་ད་པྲེང་དང་འདི་བར་ལ་ཁྱད་པར་ཡོད་ར། ད་གལ་སྲིད་ངེད་ཀྱི་མི་འདི་བི་ཌི་ཡོ་འདི་ཡ་བི་ཌི་ཡོ་འདི་ད་ག་རང་མཇུག་བསྡུས་པ་རེད་བྱས་ན། མོ་གིས་ད་ཨེ་འདྲ་ཨེ་འདྲ་ལབ་ར། ཨ་ནི་ད་ང་ཡོང་མ་སོང་ལབ་ར། སེཌ་མིའུ་ཟིག་འགྲོ་བླུགས་ར། ཡོང་མ་སོང་ལབ་ཀཊ་བྱས་པ་བྱས་ན། ཨ་ནི་ནེག་སི་ཊི་གི་བི་ཌི་ཡོ་འདི་ལ་ཨ་འདི་པྲེང་རེད་ལབ་ན་ད་འདི། དངོས་གནས་ཡག་པོ་མ་རེད་ད། འདི་དངོས་གནས་མི་ལ་ལྐུགས་པ་བཟོ་ཅིག་རྫུན་མ་འགྲོ་བཤད་རྫུན་མ་ཨེ་འདྲ་བཤད་མི་ལ་ལྐུགས་པ་བཟོ། འདི་དངོས་གནས་ཡག་པོ་མ་རེད་ད། འདི་ད་དྲང་པོ་ཤོད་ར། Who are we to judge མི་འདི་འདི་ཡག་པོ་རེད་སྡུག་ཅག་རེད་ལབ་ད་ང་ཚོ་མ་ཏ་ལབ་པོ་རེད་མ་རེད་ད། ག་རེ་གོ་ཅིག་ཡོད་མ་རེད་ད། པབ་ལིག་སྐྱེ་བོ་ཆགས་ན་འགྲིག་གོ་རེད་ད། པབ་ལིག་སྐྱེ་བོ་ཆགས་ན་འགྲིག་གོ་རེད། ཨ་ནི་ཡ་འོ་འདིར་ད་ང་ཚོ་at least འདི་འདྲ་བྱེད་མ་སོང་ཨ་ལན། ད་ཡག་པོ་སྡུག་ཅག་དེ་ཁྱོད་ཚོ་ཌི་སའིཌ་བྱས་རེད་ཡ། ང་ཚོ་གི་ཁ་ཐུག་གཉིས་བི་ཌིའོ་གཅིག་ནང་ལ་ཁོ་ར་ལབ་ར། ཨ་ནི་ངེད་ཀྱི་དམིགས་ཡུལ་དེ་ག་རེ་པི་རེང་རང་རེད་ཡ། གཞན་པ་ག་རེ་དགོས་ཀྱི་མ་རེད། པི་རེང་ལབ་ནས་འདི་འདྲ་འཁྲབ་ར། ཨ་ནི་ཅིག་ཁ་ལོར་གད་མོ་འགྲོ་ཤོད་ར། ཨ་ནི་ཡིན་འདུག་དེ་ཡིན་པའི་བཟོ་ར་མེད་པའི་བཟོ་ར་འགྲོ་ཕྱིན་ན་ཁྱོད་ཚོ་ལྟ་དུས་འདི་ཕིལ་ཕྱིན་བཏང་མ་ར། ཁ་ཅིག་ཡག་པོ་མཐོང་ཡི་མི་འདུག་ལ། ང་རྗེས་ཕྱིན་ནས་ལབ་ཀྱི་མེད། ད་ང་ཚོ་ཡིན་ན་ཅིག་ཡ་མི་གི་འདི་ལྐུགས་པ་བཟོ་བཞག་ར། པད་ཁོང་ཅིག་སྙིང་རྗེ། ང་ཚོ་དགའ་ངེས་དེ་ཚོ་ང་རང་ཡིན་ན་ཅིག་ཡ་ཡུ་ཊུབ་པར་དགའ་ངེས། ང་རང་དགའ་ངེས་ཅིག་ཡ་དེ་ཚོ་གི་སྙིང་རྗེ་འདི་འགྲོ་བྱེད་ག་ཕྱིན་ན་ང་སེམས་པ་སྐྱེ་ཡིན་པར་ཁོང་ཚོ་གི་མ་ལབ་ནི་ཡ། ཁོང་ཚོ་གི་མ་ལབ་ནི་འདི་པི་རེང་རེད་ལ་མ་ལབ་ནི་ཡ། འདི་བཞག་བཞག་ན་ང་སེམས་པ་སྐྱེ་ཡིན་པར་ནི་སྙིང་རྗེ་ག་ཕྱིན་ན་བསམ་མེད་ཡིན་པར་ནི་འདི་ཡག་པོ་མཐོང་མ་འདི་ཡག་པོ་མ་རེད། འོ་འདི་ལབ་ཀྱི་ཡ། ཡག་ཁ་ཅིག་ཡང་སང་ཉིན་འགྲོ་ཞིག་ནི་ལབ་ཡ་ཅ། ཉི་མ་གཅིག་པུ་ར་འདི་འོ་ཉི་མ་གཅིག་པུ་ར་སེམས་པ་སྐྱེ་འདི་བྱོས་ཅ། ང་ཚོ་ནི་ཁ་ཐུག་ལབ་ཤེས་པི་རེང་རེད་ལབ་ནི། ཨ་ནི་ཡུ་ཊུབ་པར་མང་ཅི་ད་མི་མང་ཅི་དེ་པི་རེང་འཁྲབ་གོ་ར། ང་གཉིས་ཕར་སི་ཊི་ཊའིམ་ཡིན་པི་རེང་འཁྲབ་ཡིན་ར། མི་ལ་གནོད་སྐྱེལ་འགྲོ་ད་ལས་ཁ་གར་གུ་བྱེད་མེད་བསམ་གྱི་འདུག་ཡིན་པ་ཡིན་ནའི་ད་སྙིང་རྗེ། ང་ལ་དགའ་ངེས་དེ་ཚོ་ཚང་མ་ད་དགའ་ངེས་ནང་མི་གཅིག་པུ་མ་རེད། ད་ནང་མི་གཅིག་མོ་མཐོང་བར་ཧང་སང་ཞིག་ད་ནང་མི་གཅིག་པུ་མེད་པ་བྱོས་ར་སྙིང་རྗེ། Oh my God. ད་ང་ལ་དངོས་གནས་ ད་ཁོ་ལ་ཕོན་ལེན་མཁན་ཚང་མ་མེ་ཅོར་ཡ་མི་དངོས་གནས་ནོ་ལེཇ་ཡོད་རྒྱུ་ཨེ་འདི་ཡ། ཨ་ཚང་མ་ཉན་གྱི་རེད། ད་ང་ཚོ་ཡིན་ལབ་ཅེ་ཨེ་འདི་ཡག་པོ་བྱ་དུས་ང་ཚོ་ཉན་ཡིན་པ་ར་དུ་ར། སེམས་པ་དཔེ་དགའ་སི་ར། རེད་རེད། ཨ་ནི་ང་ལ་ཅིག་སྡུག་ཅག་ཉེ་ལ་ས་སྡུག་ཅག་བྲིས་ལ་མ་ཟེར་འོན་ཏེ་ཡ། འོན་ཏེ་ཉེ་ལ་འོ་ར། ཁོ་སྡུག་ཅག་བྲིས་ངེས་བྱོས་ར། ཁྱོད་རང་མི་འདོད་དེ་ག་ལེ་ར། ཁྱོད་གཞིས་ཆགས་ལ་མི་འདོད། བང་བཏུང་ངེས་བྱེད་ར། ཀེ་རམ་བོར་རྩེ་ངེས་ལས་ཀ་མེད་ངེས་ཅིག་ཡིན་མེད་ང་ལ་ཡིན་གཅིག་མིན་གཅིག་བྱེད་ན་ཁྱོད་རང་ད་ད་རེས་ད་བྱེད་ན་ཨོན་རེད་ལོ། ཁྱོད་རང་ཚོ་བྱེད་བྲིས་རོགས་དེ་བར་དུ་ཡ། ཨ་ནི་ཡ། ཨ་ནི་གཅིག་འདི་ལ་འོ་རེད་གལ་ཆེན་པོ་གཅིག་ཡོད་འདི་ཁར་ས། ད་མི་མང་ཅིག་ཁ་ལ་འོ་རེད། རྒྱལ་བ་ཡིད་བཞིན་ནོར་བུ་སྐུ་མདུན་སྐྱབས་སེ་སྐྱབས་སེ་ཁ་ནས་ད་ལབ་འོ་རེད་ད། ཡིན་ནའི་ལག་ལེན་བསྟར་རོགས་བྱེད་ལས་མི་འདོད། ལག་ལེན་བསྟར་རེད་ལ། ཡ་ལག་ལེན་བསྟར་རེད་དཀའ་ལས་ཁག་པོ་རེད། ཡིན་པ་ཡིན་ནའི་ད་ཞེའུ་ཞེའུ་བྱེད་མ་ཐུབ་ནས་མི་འདོད། ཁོང་གིས་ད་བཀའ་སློབ་ནང་ལ་ག་དུས་ནས་གསུངས་བསྡད་ཡོད་རེད་ཡ། སེམས་པ་བཟང་པོ་བྱེད་ལ་ནི་ཡ། at least སེམས་པ་བཟང་པོ་བྱེད་ཀྱི་ཐབས་ཤེས་བྱེད་ད་ཊ་རའི་བྱེད་ད་ཡ། ཁ་ཊ་རའི་བོར་བྱེད་མི་འདུག་ལམ་སང་ཁ་མི་ལ་གནོད་པ་སྐྱེལ་ད་འདི་ག་འགྲོ་གི་ད་ཡ། ཨ་ནི་མ་ཏ་ལབ་མི་འདུག་ཡ་ཡ། འདི་ཚོ་མ་ཏ་ལབ་མེད་པ་ཕྲག་དོག་འདི་ཚོ་ད་ཡོད་བྱེད་ར། ཡིན་ནའི་at least ཚང་མ་ལ་ཡོད་རེད་ཡ། ཡིན་ནའི་མི་ལ་ཆོ་མེད་ཀྱི་གནོད་སྐྱེལ་ཅིག་ཡ། འདི་འོ་འདི་མ་བྱེད་ལེན་ད། ད་འོ་འདི་གནོད་སྐྱེལ་ར་བྱེད་ལ་ཡ། འདི་ཨིན་སི་ཊ་གྷ་རམ་དང་ཝ་ཊི་སེབ་ནང་འགྲོ་ར། གོང་ས་མཆོག་གི་བཀའ་སློབ་ཤེར་བྱས་ཤོག་མ་ཏ་ལབ་བོར་མི་འདུག་ཨེ་འདྲ་མ་བྱེད་ལེ། Oh my God. ད་གད་མོ་རིག་གི་རེད། ད་ཁྱོད་ཚོ་འགྲོ་བའི་པར་སོ་ནལ་མཐོང་ར། པར་སོ་ནལ་མཐོང་ར་གད་མོ་རིག་གི་རེད། ད་མི་དེ་ཚོ་འོན་ཏེ་གི་ཡ་ཏིས་འདི་བྱེད་ལེ། ཨ་ནི་ངས་འདི་ལ་ཨོ་པེན་ཧའེ་མར་ལབ་མ་སོང་། ཨ་ནི་གཅིག་ད་འདི་རེད། ད་ང་ཨོ་པེན་ཧའེ་མར་ལྟ་ནི་ལེ་ར་ཡ། ཨོ་པེན་ཧའེ་མར་ལྟ་ནི་ལེ་དུས་ཨོ་པེན་ཧའེ་མར་འདི་མུ་བི་ཡོད་ཡག་པོ་འདུག་ར། ཁྱོད་ཚོ་ལྟ་ན་ཡག་པོ་འདུག་འདི་བམ་ནིའུ་ཀི་ལི་ཡར་བམ་བཟོ་སྟངས་བྱས་འོན་ཏེ་སྐོར་རེད། ཨ་ནི་ཨོ་པེན་ཧའེ་མར་ལྟ་ནི་ལེ་ར་ང་ར་བེད་ཁོ་ར་ཇོཤ་ག་ལ་མི་འདོད། འོན་ཏེ་སང་ཉིན་དེ་ལ་ངས་བཟོ་རྒྱུ་རེད། ད་དེ་གར་ས་ལྟད་མོ་དེ་བཟོ་རྒྱུ་ར། པྲེང་གི་ཅིག་དངོས་གནས་ཁོ་ར་ནིའུ་ཀི་ལི་ཡར་བམ་བཟོ་རྒྱུ་རུ་ཆ་ས་དེ་ངས་ཅིག་མེན་ཊ་ལི་ཊི་ཅིག་ཡོད། བེད་ཁོ་ར་དེ་ནང་མི་ལ་སྤྲད་ཅིག་ནིའུ་ཀི་ཡོད་པང་པང་པང་ལ་ནི་ཡོད། ཨེ་འདྲ་རུ་ཆ་ས་དེ་གི་ཇོཤ་དེ་ཡག་པོ་ཆ་མ་སོང་། ཨ་ནི་སི་པེ་ཤ་ལི་ངའི་ནང་མི་ལ་གནོད་ཞེ་པོ་སྐྱེལ་སོང་ཡ། ཨ་ནི་ད་ཕིའུ་ཅར་ལ་either we learn or win ལས་ཅོ་འོན་ཏེ་ད་ང་ཚོ་ལརན་བྱེད་ད། ཨ་ནི་ཡ་we learn through mistake ལས་ཡ། མི་སི་ཊེག་གི་བརྒྱུད་ནས་ང་ཚོ་སྦྱང་དགོས་རེད་ཡ། འོན་ཏེ་ད་སྦྱང་རེད་ད་བསླབ་རེད་ར། མི་སི་ཊེག་གི་ཐུ་རུ་བསླབ་རེད། ཨ་ནི་ཡ་ད་ཕིའུ་ཅར་ལ་ཁྱོད་རང་ཚོ་པྲེང་བི་ཌིའོ་ང་ཚོ་འགྲོ་བཟོ་ངེས་འགྲོ་ན་མི་འདོད། ནང་མི་ལ་ཡིན་གཅིག་མིན་གཅིག་ལབ་དགོས་འདུག་ནང་མི་ཆ་ཚང་སུ་ཡིན་ནའི་ད་ཁྱོད་རང་གཉེན་ཉེ་ཚན་ཉེ་བོ་ཡོད་ར། ཁྱོད་རང་ཚོ་ལ་ད་དངོས་གནས་བརྩེ་བ་ཡོད་མཁན་ཚང་མ་ལ་ཡིན་གཅིག་མིན་གཅིག་ལབ་དགོས་འདུག་ད་ཨི་ཝན་སྙིང་རྗེ་སི་ཊེན་ཇར་ཚོ་ང་ཚོ་ལ་འདི་ཀེར་བྱེད་འདུག་ར། ཁོང་ཚོའི་སེམས་པ་ནང་འདུག་ད་བསམ་བློ་དང་ནང་མི་ད་ཨ་ཅང་ཅང་ར། འོན་ཏེ་ལས་བྱེད་ར། ཨ་ནི་ད་རིང་བརྙན་ཐུང་ད་ག་ཙམ་ཡིན། ང་ཚོ་དགའ་ངེས་དོན་ཚོ་ལ་སྙིང་རྗེ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་སྙིང་རྗེ་སེམས་པ་དེ་སེམས་པ་མི་མང་ཅིག་དགའ་དགའ་ཡ་དགའ་འདུག་ཨ་ནི་ཁ་ཤས་ཡང་སེམས་པ་སྐྱོ་ཡ་འདི་བྱེད་ད། ད་མེ་ཇོ་རི་ཊི་དགའ་ཤོས་ད་མེ་ཇོ་རི་ཊི་དགའ་ཤོས་ཡ། འོན་ཏེ་ང་སུ་པར་ཧིཊ་ད་པྲེང་སག་སེ་སི་ཡ། ཁོང་ཚོ་ལ་དགོངས་དག་ཞུ་ཡ་ཡིན། ང་ཚོ་ད་ཨེ་འདྲ་འགྲོ་ཁྱོད་ཚོ་མ་དགའ་ན་ཡང་ང་ཚོ་ཨེ་འདྲ་འགྲོ་བཟོ་ཡ་མ་རེད་ད་རོ། ཁྱོད་ཚོ་ག་རེ་དགའ་ཡི་འདུག་འོ་འདི་ཧིསབ་ཀྱི་ང་ཚོ་བཟོ་ཡ་རེད་ད། རེད། སྙིང་རྗེ་ཁྱོད་ཚོ་ཨེ་འདི་ང་ཁོ་ལ་ཨེ་འདི་སཔོར་ཊི་ཡག་པོ་སྤྲད་འདུག་ར། ཨ་ནི་ཁྱོད་ཚོ་གི་སེམས་པ་རོ་སྐྱེ་སྙིང་རྗེ་ཨེ་འདི་ཆ་ན། ནི་སྙིང་རྗེ་ང་ཚོ་ཡ་ཨེ་འདི་བྱེད་ཀྱི་མ་རེད་ད་ལོ། ཨ་ནི་འོ་འདི་ད་འོ་འདི་དེ་རིང་བརྙན་ཐུང་འདི་ད་ག་རང་ཡིན། ང་ཚོ་དགོངས་དག་ཞུ་ཡ་ད་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཞུ་ཡ་ལེ་ཡིན། ཨ་ནི་འོ་འདི་པྲེང་འདི་ཡ། ང་ད་བསམ་ཁོ་རང་མ་སོང་ད། ད་ལྟ་རང་ཁོ་གི་ལ་ས་འདི་མུ་བི་དེ་ལྟ་ར། འདི་མུ་བི་དེ་ལྟ་ནི་ལེ་ར། ཨ་ནི་ཁོ་ཀླད་པ་ལ་ཅིག་ཨའི་ཌི་ཡ་འགྲོ་ཅིག་ལེ་ས་རེད། ཨའི་ཌི་ཡ་འགྲོ་ཡིན་གྱི་ར། ཧོབ་ཏ་ལ་ཁོ་གི་ལ་ས་པྲེང་བི་ཌི་ཡོ་བཟོ་དགོས་ལ་ས་ར། ཨོ་ང་ཀླད་པ་ལ་ད་ཨའི་ཌི་ཡ་ཁོ་རང་མེད་ཨའི་ཌི་ཡ་འགྲོ་བཟོ་དགོས་ལ་ནི་ཡ། ཁོ་ཧོབ་ཏ་ལ་ཨའི་ཌི་ཡ་ལ་ར། ཨ་ནི་ང་ཡ་སྙིང་རྗེ་ཡ་ཡ་ལེ་ར་ནི། གཞན་པ་ག་རེ་ཟེར་དགོས་ར། ད་ཁོ་ཀླད་པ་ལ་འོ་འདི་ཀོན་ཊེན་འདི་དྲན་པ་སླེབས་ཤག་ཡ། ཨ་ནི་ང་ཡ་སཔོར་ཊི་ཡིན་ཁོ་ལ་ཡ། ཨ་ནི། ང་ལ་རིཆ་ཨའུཊ་བྱེད་མཁན་ཚང་མ་ལ་ཡང་བསྐྱར་འགོ་ནས་ཅིག་ love you། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ད་གཞན་པ་ལབ་ཡ་མི་འདུག་ཚང་མ་རི་པིཊ་རི་པིཊ་ཆགས་འདུག་ཡ། ཨ་ནི་ཡ་ད་ག་ཙམ་ཡིན། ཨ་ནི་ད་དུང་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ལ་སྐྱིད་པའི་ཉི་མ་མྱུར་དུ་ཤར་བའི་སྨོན་འདུན་བཅས། བོད་རྒྱལ་ལོ།